བསྟན་འཛིན་ངག་དབང་ཡིན་ར། ཨ་ནི་ཧ་ད་ང་ནིའུ་ཡོག་དང་ནིའུ་ཇར་སི་སྐབས་གཉིས་པའི་དབུ་མའི་ལམ་ཚོགས་གཙོ་ཡིན། ཨ་ནི་ད་ང་འདུག་ང་ངོ་སྤྲོད་བྱས་ན་ང་རང་ཉི་མ་ཏིས་བི་སློབ་གྲྭ་ཡིན་ར། ཨ་ནི་དེ་རྗེས་ལ་ད་ང་ཨ་རི་ལ་ང་རང་ནང་མི་མཉམ་དུ་ད་ཕ་ནང་མི་མཉམ་དུ་ར་2011ལ་ཨ་རི་འགྲོ་ཡིན། ཨ་ནི་2011ཨ་རི་སླེབས་པ་དང་ལམ་སང་ཁོ་རང་ད་ང་རང་ཅིག་ལམ་སང་ཀོ་མུ་ནི་ཊི་ལ་ར་ང་རང་ཅིག་ཀོ་མུ་ནི་ཊི་ལས་ཀ་བྱེད། སློབ་གྲྭ་ཕྲུ་གུ་ལ་བོད་གཞས་བསླབ། ད་ང་རང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཆེད་དུ་ར། འོན་ཏེ་རྗེས་ལ་ཨ་ནི་ཅིག་ད་ང་རང་གི་ག་རེ་ཞུ་རེད། ད་དབུ་མའི་ལམ་སྐོར་ལ་ར་ང་རང་ཅིག་གོ་སྐབས་འགྲོ་ཅིག་ར་ག་རེ་ཞུ་རེད། ཨ་ནི་ང་རང་ཧ་ད་ད་སྐབས་གཉིས་པའི་དབུ་མའི་ལམ་ཚོགས་གཙོ་ཡིན། ད་ང་རང་གི་དབུ་མའི་ལམ་གདམ་དགོས་པའི་རྒྱུ་མཚན་དེ་ཡིན་ར། དང་པོ་ཉིད་ནི་ད་མི་མང་པོ་ཡིས་ག་རེ་ཞུ་དགོས། ད་ལ་ང་རང་ཚོ་ནམ་རྒྱུན་you know གང་སྐུ་ངོ་དེ་ཚོས་བཀའ་མོལ་གནང་དུས་ག་ལ་ད་རང་ཨེ་འདྲ་ཞུ་དུས་ད་ག་དུས་ནས་ད་ང་ཚོའི་གི་ གོང་ས་མཆོག་གི་བཀའ་སློབ་ད་སྒྲུབ་དགོས་རེད་ཟེར་ར། ད་ཡིན་ནའི་ང་རང་གི་བསམ་བློ་ག་རེ་འཁོར་གྱི་འདུག་ལབ་ན། དབུ་མའི་ལམ་ལབ་ཡ་དེ་ང་ཚོས་ཀྱི་ད་གོང་ས་མཆོག་གི་བཀའ་སློབ་སྒྲུབ་དགོས་རེད་གཅིག་པོ་ལབ་ན་འགྲིག་གི་མ་འགྲིག་གི་འགྲོ་ཞིག་མཐོང་གི་འདུག་ག་རེ་ཞིག་ལབ་ན། ཡོང་ཁུངས་ཅིག་ཡོད་ར། དབུ་མའི་ལམ་གྱི་བྱུང་སྟངས་ཅིག་ང་ཚོ་སྔོན་མ་ནས་ཚོགས་འདུ་ཚོགས། འོས་ཤོག་བླུགས། འོས་ཤོག་བླུགས་དུས་ག་ལ་ཨེ་འདྲའི་ལྗིད་ཁོག་བཀྱག་དུས་ག་ལ་མང་མོས་ཤོར་ཚར་རེད། མང་མོས་ཤོར་ཚར་དུས་ག་ལ་འདི་ད་ཤུགས་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་གི་ཚོགས་པ་བཙུགས་དུས་ག་ལ་མི་རྒྱུན་ལས་11གདམ་དགོས་རྒྱུ་མཚན་ག་རེ། ག་དུས་ནས་ཚོགས་པ་ནང་ལ་བཀའ་མོལ་འགྲོ་ཞིག་བྱུང་དུས་ག་ལ་མང་མོས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་འོང་འདི་ད་མང་མོས་ལྟ་བ་མ་ཟད་ད་ཡིན་ནའི་གི་ང་རང་བསམ་ཚུལ་ལ་རེད་བ། ད་ཅིག་ང་ཚོའི་ད་དུས་དེང་སང་གི་མི་ཆགས་བསྡད་དུས་ཙམ་པ་ཅིག་བསམ་བློ་བཏང་དུས་ག་ལ་ང་ཚོའི་གི་ཕར་ཕྱོགས་དེ་གི་ང་ཚོའི་གི་ལུང་པ་སུ་བ་ལ་ཡོད་རེད། འོང་དེ་བསམ་བློ་བཏང་ཡ་གལ་ཆེན་པོ་མཐོང་གི་འདུག་རྒྱ་མི་བ་ལ་ཡོད་རེད་བ། རྒྱ་མི་ཨེ་འདྲ་ནུས་སྟོབས་ཆེན་པོ་ཆགས་བསྡད་ཡོད་རེད་ད་ལྟ་རེད་བ། ཨ་རི་གིས་རྒྱ་མི་ནེམ་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་སྦ་ར་ཁང་གིས་རྒྱ་མི་ག་རེ་ནེམ་གྱི་ཡོད་རེད། རྒྱ་མི་ག་འདྲས་ནེམ་ཐུབ་ཀྱི་རེད། ད་འོང་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བ། འོང་དེ་འདི་འདྲ་ཅིག་བསམ་བློ་འཁོར་འདུག་ད་ཡིན་ནའི་གི་མཉམ་དུ་ཨ་ནི་གོང་ས་མཆོག་གིས་གསུང་གི་ཡོད་རེད། ད་ཅིག་ག་རེ་ཡིན་ནའི་གི་ཐམས་ཅད་མཁྱེན་པ་རེད། ང་རང་ཚོ་ལ་ཕན་ཐོགས་ཡ་མ་གསུང་མ་རེད། ད་ལྟ་བར་དུ་ང་ཚོ་ཨེ་འདྲ་ཆགས་ཡ་ཚང་མ་གོང་ས་མཆོག་བཀའ་དྲིན་རེད་བ། ཨེ་འདྲ་འདྲ་ཞིག་ཡིན་ང་རང་བསམ་ཚུལ། ད་དང་པོ་འོང་ཞུས་ན་རེད་བ། ང་རང་གི་དཔེ་སྤོབས་པ་བྱེད་ནི་རེད་བ། ད་དབྱིན་ཇི་སྐད་དུ་མ་གསུངས་ནས་proudly། ང་རང་ལག་པ་ལ་ཚོགས་པ་ལག་པ་ལ་རག་པ་དང་རེད་བ། ད་ཡིན་ད་རྒྱུན་ལས་ང་ཚོ་སྐབས་གཉིས་པ་རེད། སྐབས་དང་པོའི་སྐབས་དུས་ཁོ་རང་ཚོ་ད་ཞེ་དྲག་ཞེ་དྲག་བྱས་ར་མ་ཁ་ཅིག་ད་ནད་ཡམས་སྐྱོན་གྱི་རེད་བ། ཀོ་རོ་ན་བྷའི་ར་སི་གི། ད་ཡིན་ནའི་གི་ཁོ་རང་ཚོ་གི་ཚོགས་ཆེན་ཆེན་པོ་ཞིག་ཚུགས་རེད། ཚོགས་ཆེན་ཆེན་པོ་ཁོ་རང་ཚོ་གི་ད་སྐད་གྲགས་ཞེ་པོ་བཞག་རེད། ད་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཧ་གོ་གི་རེད་བ། ཚང་མས་མཁྱེན་གྱི་རེད། ད་ཡིན་ནའི་གི་ང་རང་ལ་ལག་པ་ལ་ཚོགས་པ་དེ་འགན་འཁྱེར་བ་དང་ངས་ལམ་སང་རེ་ཇི་སི་ཊར་བྱས་ཏེ་དཔེ་གལ་ཆེན་པོ་མཐོང་སོང་ར། ག་ཅི་ལབ་ན་ང་ཚོས་ཀྱི་ད་རེ་ཇི་སི་ཊར་བྱས་ན་ག་རེ་ཡིན་ན་གི་ད་འཇུག་སྒོ་ཡོད་རྒྱུ་རེད་ཚོགས་པ་ལ་ར། ད་ང་རང་དང་པོ་རེ་ཇི་སི་ཊར་བྱས་ཏེ་ད་ང་རང་བྱེད་ཐུབ་སོང་། ད་ང་ཚོའི་རེ་ཇི་སི་ཊར་གཙང་མ་གཙང་རྐྱང་ཡོད་ར། དབུ་མའི་ལམ། གཉིས་པ་དེ་ལ་གཅིག་ང་རང་གི་ད་སྤོབས་པ་བྱས་ནས་ཞུ་ཡས་ལ། ང་ཚོའི་གི་སྐྱབས་རྗེ་ཟངས་གཏེར་རིན་པོ་ཆེ་ཡོད་ར། ཁོ་རང་གི་འཁྲུངས་སྐར་དེ་དཔེ་ད་ཡག་པོ་བཏང་ཡས་རག་སོང་། ཨ་ནི་མཉམ་དུ་ད་ངེད་ཀྱི་བེད་ཁོ་ར་ད་སྐྱབས་རྗེ་ཟངས་གཏེར་རིན་པོ་ཆེ་གི་འཁྲུངས་སྐར་དེ་དབུ་མའི་ལམ་གྱི་འགན་འཁྱེར་ད་ག་དུས་ཡིན་ནའི་ད་ལྟ་ད་རིང་ནས་གསུངས་ནས་ར། ད་སྐབས་གཉིས་པའི་གི་གསུངས་ནས་ཕྱིན་ནས་ད་ད་ལྟ་བར་དུ་སྐབས་གསུམ་པ་བཞི་པ་སླེབས་ར། ང་ཚོས་ཀྱི་བེད་འགན་འཁྱེར་ཕྱིན་ད་འདི་ང་རང་དཔེ་proud feel བྱེད་འདུག་ད་མ་འོངས་པ་ལ་དབུ་མའི་ལམ་ལ་ན་ད་ང་རང་འདྲ་ཆ་བཞག་ན་ར་དངོས་གནས་ད་ང་རང་ཚོགས་གཙོ་སྐབས་ག་རེ་ཞུ་དགོས་རེད། ལོ་གཉིས་ར་འགན་འདི། ད་ཡིན་ནའི་གི་ག་དུས་ཡིན་ནའི་གི་མ་འོངས་པ་ག་དུས་ཡིན་ནའི་ད་ང་རང་དབུ་མའི་ལམ་ལ་100%ཁྲིད་ཡན་ཡིན་ར། ང་རང་གི་ག་རེ་ཞུ་དགོས་རེད། ད་ང་རང་གི་སློབ་གྲྭ་ཕྲུ་གུ་དེ་འདྲ་མང་པོ་ཡོད་རེད། ད་ང་རང་སྔོན་མ་དགེ་ཕྲུག་ང་ཟློས་གར་རྒན་ལགས་ཡིན་པ། ང་ཟློས་གར་བསླབ་ཀྱི་ཡོད་ཁ། ང་ཟློས་གར་ད་མེད་ལས་ཡིན་ནའི་ང་སྔོན་མ་སློབ་གྲྭ་ག་དུས་ང་རང་ཟློས་གར་འཁྲབ་མཁན་ཡིན་ཟེར་ན་དང་པོ་ནས་བྱས་ནས་ར། ཨ་ནི་གཅིག་སོ་སོ་གི་ཟློས་གར་ཡག་པོ་ཡོད་དུས་ཙམ་པ་ང་སློབ་ཕྲུག་མང་པོ་ང་རང་གི་ཕྲུ་གུ་ཆུང་ཆུང་མང་པོ་ད་ང་རང་ངོ་ཤེས་ཀྱི་ཡོད། ཁོ་རང་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཉར་གྱི་ཡིན། ད་ག་ནང་བཞིན་ད་ལྟའི་གི་ངའི་སློབ་ཕྲུག་དེ་ཚོ་ལ་འབྲེལ་བ་བྱེད། ཁྱོད་རང་ཚོ་དབུ་མའི་ལམ་ལ་ཡོང་དགོས་རེད། གཅིག་ངས་ང་རང་ཚོའི་ད་ལྟ་ང་ཚོགས་གཙོ་ཆགས་སྡོད་དུས་ཙམ་པ་ངེད་ཀྱིས་འདི་ཨེཌ་ཝན་ཊེཇ་ལེན་གྱི་ཡོད་ར། ད་ཕྲུ་གུ་དེ་ཚོ་ཤོག་ཨ་ནི་ཁོ་རང་ཚོ་ལ་ང་ཚོའི་གི་ཅིག་ལས་བསྡོམས་འགྲོ་ཚོ་ང་ཚོའི་གི་མཚན་ཚོགས་འགྲོ་ཚོ་བྱེད་དུས་ཁོ་རང་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་ར། གཞས་འཁྲབ་པའི་དེ་འདྲ་ཁ་ཅིག་ལབ་ན་ཨ་རི་ལ་ཡང་འདི་དཔེ་ཡོད་རེད། ཅིག་ཕྲུ་གུ་དེ་ཚོ་ལ་གོ་སྐབས་འགྲོ་སྤྲད་ན་ཁོ་རང་ཚོ་དཔེ་ཡག་པོ་ལེན་ཐུབ་ཀྱི་རེད་གོ་སྐབས་དེ་ཚོ་ར། ཨ་ནི་ངེད་ཀྱི་ད་མ་འོངས་པ་ལ་ཡི་ད་ག་རང་བསམ་གྱི་འདུག་གལ་སྲིད་ང་ལ་གོ་སྐབས་རག་ན་ཨ་ནི་ཕྲུ་གུ་དེ་ཚོ་ལ་གཞས་བསླབ་བཅུག་ཨ་ནི་གཞས་བསླབ་དགོངས་དག་བསླབ་བཅུག་ལ་གཞས་བསླབ་མཉམ་དུ་ད་གལ་སྲིད་དབུ་མའི་ལམ་ཁ་ཅིག་གོ་རྟོགས་རོགས་སྤེལ་ག་རེ་བྱེད་ཀྱི་ཡོད་ན་གི་ཕྲུ་གུ་དེ་ཚོ་ལ་དོ་སྣང་སླེབས་བཅུག་ཡ་བྱོས་ཨ། འོ་ནི་འདི་འདྲ་ཞིག་ང་རང་ཤུགས་རྒྱག་གི་ཡིན། མ་འོངས་པ་ལ་ད་ང་རྒྱུན་ལས་ད་ང་སྐབས་ལོ་གཉིས་རྫོགས་ཀྱི་ཡོད་རེད་བ། ལོ་གཉིས་ཡིན་ནའི་གི་དབུ་མའི་ལམ་ལ་ད་དངོས་གནས་ཁོ་རང་བེད་ཁོ་རང་ ག་དུས་ཡིན་ནའི་ཤོག་ལབ་ནས་ཡོང་ཡ་ཡིན་ལབ་ནས་ཞུ། ད་དབུ་མའི་ལམ་ལབ་ད་དཔེ་གལ་ཆེན་པོ་རེད་བ། ད་འདི་དྲི་བ་ཁོ་ད་དངོས་གནས་ལ་ཡིན་ད་གལ་ཆེན་པོ་རེད་དང་མ་རེད་དངོས་གནས་ཨེ་འདྲ་ཡོད་མ་རེད། ད་ངེད་ཀྱིས་ག་དུས་ནས་ང་རང་ནང་ལོགས་ལ་རོགས་པ་དེ་ཚོ་ནང་ལོགས་སྐད་ཆ་ཞུ་དུས་ད་ག་རང་ཞུ་གི་ཡོད། གཅིག་ང་ཚོས་ཀྱི་ར་ག་དུས་ཡིན་ན་གི་ར་དབུ་མའི་ལམ་ལབ་དེ་ག་འདྲས་ཆགས་ཀྱི་རེད་ཨེ་འདྲ་དྲི་བ་ཡོད་མ་རེད་ར། བསམ་བློ་དེ་ཨོ་ཀེ་སྐད་ཆ་དཔེ་ལས་སླ་པོ་ཡོད་རེད། དེ་དྲི་བ་ཁག་པོ་ཡོད་མ་རེད། བསམ་བློ་བཏང་མ་རེད། འདི་ག་ལ་ག་རེ་ཞིག་ལབ་ན་ང་ཚོས་ཀྱི་ར་ད་ཁྱོད་རང་ལ་ངས་གལ་སྲིད་སྐད་ཆ་དྲིས་ན་ཁྱོད་རང་ལ་ཕར་སྐད་ཆ།